བཞུགས་སྒར་རྡ་རམ་ས་ལའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་མགོན་དུ་ཆིབས་བསྒྱུར་གནང་སྟེ། ཕྱི་ནང་གི་ཆོས་ཞུ་བ་སྟོང་ཚོ་མང་པོར་དཔྱིད་ཆོས་ཀྱི་གསུང་ཆོས་དབུ་འཛུགས་མཛད་ཡོད་པའི་གནས་ཚུལ་ཞིག་གསན་རོགས་གནང་། དེ་ཡང་། ཆོ་འཕྲུལ་བོད་ཟླ་དང་པོའི་ཚེས་15འི་ཉིན་མོ་བཙན་བྱོལ་བོད་མི་དང་ཕྱི་ནང་གི་དད་ལྡན་ཆོས་ཞུ་བ་རྣམས་ཀྱིས། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཕྱི་ནང་ཀུན་ཏུ་རུ་སྟར་བསྒྲིགས་ནས། ངོ་མཚར་ཆེ་བའི་15མཆོད་པ་མཇལ་ཁ་ཞུ་རྒྱུར་བཅར་ཏེ། ལོ་འདིའི་ནང་ལ་བཀྲ་ཤིས་ལོ་ལེགས་དང་། བསམ་དོན་ལྷུན་གྱིས་གྲུབ་པའི་སྨོན་འདུན་ཡང་བྱེད་ཀྱི་ཡོད་པ་རེད། ཨ་ནི་ད་ལྟ་ང་ཚོ་འདི་གཙུག་ལག་ཁང་ལ་15མཆོད་པ་ལྟ་གི་ཡོང་། ད་15མཆོད་པ་འདི་གལ་ཆེན་པོ་ཅིག་ག་རེ་རེད་ལབ་ན། ཟླ་བ་དང་པོ་གི་ཚེས་པ། བོད་རྩིས་ཟླ་བ་དང་པོ་གི་ཚེས་པ་15འདི་ང་ཚོ་གི་ལོ་གཅིག་གི་ནང་ལ་ང་ཚོ་ད་སོ་སོ་རླུང་རྟ་འཕར་གི་རེད་ལབ་ཡ་དེ་འདྲ་དང་། ཨ་ནི་འདི་འདྲའི་གི་ཆ་ནས་ཨ་ནི་ང་ཚོ་སྨོན་ལམ་ཞུ་སྲོལ་ཡོད་རེད། ཆོ་འཕྲུལ་སྨོན་ལམ་ཆེན་པོ་འདི་ནི་ནང་པ་སངས་རྒྱས་པའི་ཆོས་ཀྱི་ལོ་རྒྱུས་འབྱུང་ཁུངས་ལྡན་པའི་དུས་ཆེན་ཁྱད་པར་ཅན་ཞིག་ཡིན་པ་ལྟར། བོད་མི་རྣམས་ཀྱིས་བཙན་བྱོལ་དུ་ཡང་མི་ཉམས་རྒྱུན་འཛིན་བྱེད་བཞིན་པ་དང་། དེང་སྐབས། བོད་མི་དང་དེ་བཞིན་འཛམ་གླིང་གི་ཕྱོགས་མཐའ་གང་ས་ནས་ཕེབས་པའི་ནང་ཆོས་དད་ལྡན་པ་སྟོང་ཕྲག་མང་པོ་ཞིག་བཞུགས་སྒར་རྡ་རམ་ས་ལའི་ནང་ལ་ལོ་ལྟར་ཆོ་འཕྲུལ་ཟླ་བའི་དུས་ཆེན་གྱི་དུས་རིང་ལ་འདུ་འཛོམས་གནང་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་ཆོས་ཞུ་གི་ཡོད་པ་རེད། དེ་ཡང་རྣམ་རྒྱལ་གྲྭ་ཚང་གི་མཁན་ཟུར་བྱ་དོར་རིན་པོ་ཆེ་མཆོག་ནས་ཆོ་འཕྲུལ་དུས་ཆེན་གྱི་ངོ་སྤྲོད་གནང་གསལ། སྤྱིར་བཏང་ཆོ་འཕྲུལ་སྨོན་ལམ་ཞུ་ཡག་གི་ལོ་རྒྱུས་དེ་ག་འདྲས་བྱས་ནས་བྱུང་བ་རེད་ཞུས་པ་ཡིན་ན། དེ་བཞིན་གཤེགས་པ་ཤཱཀྱ་ཐུབ་པ་ཨ་ནི་མཉན་ཡོད་ལ་བཞུགས་གདན་འཇགས་པའི་སྐབས་ལ་ཡ། ཨ་ནི་ཆོ་འཕྲུལ་གྱི་མཛད་པ་དེ་མཛད་པ་ཅིག་ཡིན་པ་རེད། ཆོ་འཕྲུལ་རྣམ་པ་གསུམ་གྱི་སྒོ་ནས་འགྲོ་བ་སྲོག་ཆགས་གྲངས་ལས་འདས་པ་སྨིན་གྲོལ་གྱི་ལམ་ལ་འགོད་པར་མཛད་པའི་དེ་འདྲས་ཀྱི་མཉན་ཡོད་ལ་ཆོ་འཕྲུལ་ཆེན་པོ་ཞུ་ཡག་གི་དེ་འདྲས་ཀྱི་དུས་ཆེན་ཅིག་ད་ལན་བོད་ཟླ་དང་པོའི་ཨ་ནི་ཚེས་པ་1ནས་ཚེས་པ་15བར་དུ་དེ་ཆོ་འཕྲུལ་དུས་ཆེན་འཁེལ་གྱི་ཡོད་རེད། དེ་ཡིན་ཙང་བོད་ཟླ་དང་པོ་དེ་ལ་ཆོ་འཕྲུལ་ཟླ་བ་ཞུ་དགོས་པའི་གནད་འགག་ཡང་དེ་ཡིན་པ་རེད། མཁན་ཟུར་བྱ་དོར་རིན་པོ་ཆེ་མཆོག་གིས་གསུངས་དོན་བྱས་ན། དེ་ཡང་ལོ་500 600ཙམ་གྱི་གོང་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཡིས་ལྷ་ལྡན་སྨོན་ལམ་ཆེན་པོ་བཙུགས་པ་དེ་ཡང་སངས་རྒྱས་ཀྱི་ཆོ་འཕྲུལ་གྱི་མཛད་པར་རྗེས་དྲན་ཞུ་རྒྱུར་དུས་ཆེན་འདི་སྲོལ་བཏོད་པ་ཞིག་ཡིན་པ་རེད། དེ་བཞིན་ཕྱིས་སུ་བཙན་བྱོལ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྲོལ་བཟང་དེ་རྒྱུན་འཛིན་མཛད་ཀྱི་ཡོད་པ་རེད། དེ་ནས་ཕྱི་ཚེས་21བོད་ཟླ་དང་པོའི་ཚེས་16གི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་མགོན་དུ་ཞབས་སོར་འཁོད་པའི་རྗེས་སུ། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེས་དབུས་པའི་སེར་སྐྱ་མཛད་གཙོ་རྣམ་པས་མཎྜལ་འདེགས་འབུལ་གནང་བ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་ཆོས་ཞུ་བ་སྟོང་ཚོ་འགའ་ཞིག་ལ་ཆོ་འཕྲུལ་སྨོན་ལམ་ཆེན་མོའི་དུས་ཆེན་ཁྱད་པར་ཅན་འདིའི་སྐབས་སུ་སྟོན་པ་བཀའ་དྲིན་ཅན་ལ་རྗེས་དྲན་ཞུ་ཚུལ་དེ་ཡང་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་ལྟ་བ་གོམས་ནས་དེ་དག་གོང་ནས་གོང་དུ་འཕེལ་བའི་རྒྱུ་ལ་དམིགས་པའི་རྣམ་དཀར་དགེ་སྦྱོར་གྱི་བྱ་བ་ཉམས་ལེན་བྱེད་དགོས་པའི་བཀའ་སློབ་གནང་སྟེ། ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་དབུ་འཛུགས་གནང་ཡོད་པ་རེད། བདེ་བ་དང་སྡུག་བསྔལ་ཟེར་ཡ་འདི། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་ཡིན་པ་རེད། དེ་འདྲ་ཡིན་དུས། ཨ་ནི་འབྲས་བུ་སྡུག་བསྔལ་ཟེར་ཡ་དེ་ང་ཚོ་མ་འདོད་པ་ཡིན་དུས་ཙང་ནས་དེ་མ་ཡོང་ཡག་གི་ཐབས་ཤེས་དེ། འབྲས་བུ་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ། སྡིག་པ་ཟེར་ཡ་དེ་ཨ་ནི་སྤོང་དགོས་པ་རེད་གསུངས་ཡིན་པ་རེད། སྡིག་པ་ཅི་ཡང་མི་བྱ་ཞིང་། ད་བདེ་སྐྱིད་ཟེར་ཡ་དེ་ང་ཚང་མ་ལོག་འདོད་ཀྱི་ཡོད་པ་ཡིན་དུས། བདེ་སྐྱིད་ཟེར་ཡག་གི་རྒྱུ་དེ་ཨ་ནི། དགེ་བར་སྤྱོད་པའམ་ཅིག་ལས་བཟང་པོ་ཞིག་བསགས་པ་ཡིན་ན། དེ་ལ་བརྟེན་ནས་ཨ་ནི་འབྲས་བུ་བདེ་སྐྱིད་ཡོང་གི་ཡོད་པ་ཡིན་དུས་དགེ་བ་ཕུན་སུམ་ཚོགས་པར་སྤྱད་གསུངས་པ་རེད། ད་དེ་རིང་ཆོས་འབྲེལ་ད་གས་ད་ནམ་རྒྱུན་ག་ཚོད་རེད། ཕྱག་སྲོལ་ཡོད་པ་ནང་བཞིན་སྐྱེས་རབས་ལེའུ་1དང་། ད་ཕྱོགས་མཐའ་ནས་མང་པོ་ཅིག་ད་མགྱོགས་པོ་ཕར་ལོག་འགྲོ་མཁན་ཡོད་པ་ཡིན་ཙང་། ད་རེས་དུས་ཆེན་ཁྱད་པར་ཅིག་རེད། སྨོན་སེམས་སྐྱེ་ཡག་འོ་ད་དེ་ཅིག་བཏོན་པ་རེད། ད་གར་ད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྟོན་པའི་སྐྱེས་རབས་ཀྱི་གསུང་ཆོས་གྲུབ་པའི་རྗེས་སུ་ཕྱི་ཟླ་3པའི་ཚེས་5ནས་12ཙམ་གྱི་བར་དུ་དཔལ་གསང་བ་འདུས་པའི་གསུང་ཆོས་སྩལ་གནང་མཛད་རྒྱུ་སོགས་ཀྱི་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་གནང་ཡོད་པ་རེད།